ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ཁ་སང་ངེད་ཀྱི་བརྙན་ཐུང་ཞིག་ཡོད་རེད་བ། ཁ་སང་ལ་ད་ཟླ་བ་གཅིག་ཟིན་གྱི་རེད། ད་ཟླ་བ་གཅིག་གཉིས་ཟིན་འདྲ་འགྲོ་ཡོད་ཀྱི་རེད། ག་རེ་གང་རེད་ལབ་ན་འདི་ག་རེ་ཟ། མཚོ་པདྨ་ལ་འདི་ཉ་མང་པོ་ཅིག་ད་མཚོ་སྐམ་བྱས། མཚོ་པདྨ་ལབ་ན་མཚོ་པདྨ་རང་གི་མཚོ་མེད་པ་བྱས་རེད་བ། མཚོ་པདྨ་ནས་ཡར་ང་ཚོ་གུ་རུ་སྒྲུབ་ཕུག་ཡོད། གུ་རུ་བྲག་ཕུག་གི་འདི་ད་དུང་སྒང་ལ། རིའི་སྒང་ལ་ཡང་མཚོ་ཅིག་ཡོད་ས་རེད་བ། འདི་གར་མཚོ་ཅིག་མཚོ་དེ་མི་འདུག་སྐམ་བྱས་མི་འདུག་ཡ། ཉ་མང་པོ་ཅིག་ཤི་འགྲོ་གི་འདུག་ལབ་ནས་ང་ལ་དཔལ་འབྱོར་ལགས་ཁོ་རང་གིས་འདུག་སེ་འབྲེལ་བ་བྱས་བྱས། ཨ་ནི་བརྙན་ཐུང་ཅིག་བཟོས་ཐུབ་ན་ཡག་པོ་འདུག་ལབ་བྱས། ཨ་ནི་ང་རང་གིས་ད་ག་ནང་བཞིན་བརྙན་ཐུང་བཟོས་ཡོད་རེད་བ། བརྙན་ཐུང་བཟོས་བྱས་ཨ་ནི་མི་མང་པོ་ཅིག་སྙིང་རྗེ། ད་ངའི་བརྙན་ཐུང་ལྟ་བྱས་རོགས་པ་བྱེད་ག་ཕར་ལ་ཉ་སྐྱབས་ག་སླེབས་འདུག་ལབ་བྱས་མི་འདུག་ཁོ་རང་གིས་ང་ལ་ཞུས་སོང་རེད་བ། ད་ག་ནང་བཞིན་ཨ་ནི་ཕར་ལ་འབྱོར་ཤག་ཚང་མ་ཡ། ཁོང་ཚོ་ཚང་མ་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཚར་རོ། ད་ད་ལྟ་ག་རེ་བྱས་ནས་བརྙན་ཐུང་བཟོ་གི་ཡོད་ལབ་ན། ག་ལབ་དགོས་རེད་ད། སྟབས་མ་ལེགས་པ་ཅིག་ལ་རོ། སྟབས་མ་ལེགས་པ་ཅིག་ལ་ད་ཉ་འདི་ཚོ་ད་སྔོན་མ་མཚོ་སྐམ་ས་མཚོ་ཅིག་ཡོད་ར། འདི་ནས་མཚོ་གཞན་པ་ཅིག་ལ་དབོར་འདུག་ཁོང་ཚོ་གི་ཚེ་ཐར་འདི་ནང་བཏང་འདུག་ད་འོན་ཏེ་མཚོ་དེ་ད་ད་ལྟ་ག་ལབ་དགོས་རེད་ད། མཚོ་པདྨ་ལ་ཆར་པ་འགྲོ་ཞེ་དྲག་མ་བཏང་ཨེ་འདྲ་བྱེད་དོན་མི་འདུག་ད་ལྟ་བར་དུ་ཨེ་འདྲ་ཆགས་ཡོད་མ་རེད་ལབ་སོང་། ད་འདིའི་ལོ་འདི་ད་ག་ལབ་དགོས་རེད་ད། ག་ལབ་དགོས་རེད་ད། ལས་མ་དག་ལབ་དགོས་རེད། ག་ལབ་དགོས་རེད་ད། དུས་ཚོད་སྡུག་ཅག་ལབ་དགོས་རེད་ད། ག་ལབ་དགོས་རེད་ད་རོ། འོན་ཏེ་གི་མཚོ་འདི་ལ་འདི་མཚོ་འདི་ད་ལྟ་ཉ་ཚེ་ཐར་བཏང་ས་མཚོ་ཅིག་ཡོད་རོ། འོན་ཏེ་མཚོ་འདི་རྦད་ད་སྐམ་ཡིན་ས་རེད་ད། སྐམ་འགྲོ་སྐམ་འགྲོ་ཡོད་ས་རེད་ད། ཨ་ནི་འདི་མ་ཟད་མི་འདུག་ད་དུང་ཁོ་རང་སྙིང་རྗེ་ཁ་སང་ཕར་ལ་ད་བཅར་ཕྱིན་མི་འདུག་ལྟ་ག་འགྲོ་འདོད་མི་འདུག་ཉ་ཆ་ཚང་ཤི་ས་ཤག་ལབ་སི་མི་འདུག་ཨ་ནི་སྙིང་རྗེ་ཁོ་རང་སེམས་པ་སྐྱོ་སྣང་བྱེད་ཀྱི་འདུག་ར། ང་ལ་སྙིང་རྗེ་ཐུགས་རྗེ་ཆེ་ལབ་འདུག་ཁྱོད་རང་གིས་སྔོན་མ་ང་ལ་འདི་ལབ་བྱས་མི་འདུག་དངོས་གནས་དཔེ་ཕན་ཐོགས་པོ་བྱུང་སོང་ལབ་བྱས། ཉ་འདི་ཚོ་གི་ཉ་ཁ་ཤས་ཅིག་ད་སྲོག་ཐར་སོང་དྲན་བྱེད་མི་འདུག་ད། ཡིན་ནའི་བྱུང་མ་སོང་ལབ་ཁོ་རང་སྙིང་རྗེ་སེམས་པ་སྐྱོ་སྣང་བྱེད་ཀྱི་འདུག་ར། ཁོ་རང་སྙིང་རྗེ་ད་འདིར་འདུག་དཔེ་ཆོས་སེམས་ཆེན་པོ་བྱེད་ར། ཕར་ལ་དམིགས་སུ་བཀར་བྱས་ད་མཚམས་བཞུགས་ནས་བསྡད་མཁན་འདྲ་འདྲ་རེད་ཤག་ར། གང་ཟག་འདྲ་འདྲ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ད་ཁ་ཙམ་སོ་སོ་སོ་ད་ག་ལབ་དགོས་རེད་ད། ཁ་ནས་ཞལ་འདོན་འདོན་འདྲ་བྱེད་མཁན་ཙམ་མིན་པ་མིན་ད། ཁ་ཡོད་ལག་ཡོད་སྙིང་རྗེ་ད་སྙིང་རྗེ་བྱང་ཆུབ་སེམས་དཔའ་ག་ལབ་དགོས་རེད་ད། ཁ་ཡོད་ལག་ཡོད་བྱེད་མཁན་ཅིག་ཡོད་ཨ། སེམས་པ་བཟང་པོ་ཁ་ཡོད་ལག་ཡོད་བྱེད་མཁན་དེ་ཁོ་རང་ཨེ་འདྲ་འདྲ་རེད། མི་གང་ཟག་ཨེ་འདྲ་འདྲ་ཅིག་རེད་ཤག་ར། ཁོ་རང་ང་ལ་མེ་སེ་ཇི་འབྱོར་བྱས་ཝ་ཙེབ་ནང་ལ་ད་བུ་ཡོད་རབས་ད་བྱུང་མ་སོང་ལབ་སོང་ར། ག་རེ་བྱས་སོང་ཆགས་སོང་ལབ་ར། ཨ་ནི་ངོ་རང་གིས་འདྲའི་འདུག་སེ་འདྲའི་སྟབས་མ་ལེགས་པ་སྐད་ཆ་འདི་ཚོ་བཤད་དུས་མི་འདུག་ང་རང་ཡང་དངོས་གནས་ཁོ་རང་སེམས་པ་སྐྱོ་སོང་། དང་པོ་ཉིད་ལ་ཡང་དང་པོ་ཉིད་ལ་སེམས་པ་སྐྱོ་སོང་ར། རྗེས་ལ་ཁོ་རང་གིས་ང་ལ་འདུག་སེ་བརྙན་ཐུང་བཏང་སོང་། ཕ་གིར་འབྱོར་བྱས་བརྙན་ཐུང་བཏང་སོང་ར། ཁྱོད་རང་གཟིགས་དང་ར། ཨོ་ཁྱེད་ཚོ་གཟིགས་ཡོང་གི་རེད་ཡ། སྙིང་རྗེ་ཉ་ག་ཚོད་མང་པོ་ད། ཉ་ཆ་ཚང་ད་འདས་གྲོངས་དུ་ཕྱིན་ས་ཞིག་ཉ་ཆ་ཚང་ཤི་ས་ཞིག་ལབ་པ། ད་ཉ་ཚང་མ་ཤི་ས་ཞིག་ཨ་ནི་ད་ངས་བརྙན་ཐུང་བརྒྱུད་ནས་ག་རེ་ཞུ་སྙིང་བྲོ་ཟེར་ན་མི་འདོད། ཨ་ནི་ག་རེ་ཟ། མི་མང་པོ་ཅིག་སྙིང་རྗེ། སྔོན་མ་ངས་བརྙན་ཐུང་གཟིགས་བྱས་མི་འདོད་ཕར་ལ་སྐྱབས་པ་འགྲོ་རེད་ར། ཁོང་ཚོ་ལ་ད་འདི་ག་ལབ་དགོས་རེད་ད། ངས་བརྙན་ཐུང་འདི་སྟོན་དེ་གལ་ཆེན་པོ་འགྲོ་ཚོར་སོང་དེ་ད་ཁ་ཤས་དྲན་གྱི་ཡོད་ར། ད་ཨབ་ཌེ་ཊི་འགྲོ་ཏག་ཏག་མ་སྤྲད་ན་ཡང་ཡག་པོ་མི་འདུག་ཨ། ཨ་ནི་ད་ག་ལབ་དགོས་རེད་ད། ཉ་དེ་ཚོ་གསོ་འདོད་མེད་རྒྱུ་ལབ་དགོས་རེད། ག་ལབ་དགོས་རེད་ད། རོ། ང་ཚོ་ངོས་ནས་ད་གང་ཐུབ་ཐུབ་བྱེད་རེད་རོ། ད་ངེད་ཀྱིས་ད་བརྙན་ཐུང་ཅིག་བཟོས་རེད། ཡིན་ནའི་ཁྱོད་རང་ཚོར་ད་དངོས་གནས་ཁ་ཡོད་ལག་ཡོད་ཕ་གིར་འབྱོར་བྱེད་མི་འདོད། ལས་ཀ་བྱེད་མཁན་སྲོག་སྐྱབས་མཁན་ཡོད་ར། ཁྱོད་རང་ཚོ་སྙིང་རྗེ། ད་བྱེད་ཡོད་རེད་ད། དུས་ཚོད་མང་པོ་ཅིག་བཏོན་བྱས་ཕ་གར་འགྲོ་དཀའ་ལས་བརྒྱབ་ཡོད་རེད་ཡ། ད་ཁོ་རང་ཉ་དེ་ཚོ་ག་ལབ་དགོས་རེད་ད། བསྡད་ཐུབ་མི་འདུག་གནས་ཐུབ་མི་འདུག་ལབ་ར། ཚང་མ་ད་གཟིགས་ཚར་ར། ཉ་གནས་སྟངས་ཉ་དེ་ཚོ་གི་གནས་སྟངས་ཁྱོད་ཚོ་གཟིགས་ཡོད་རེད། ཨ་ནི་ད་འདི་མཐོང་བྱེད་མི་འདུག་ཁྱོད་རང་ཚོ་ཁ་ལོར་དང་ཁ་ལོ་གང་ནི་བསགས་རོགས་བྱེད་ལབ། ད་ཉ་དེ་ཚོ་མཚོ་པདྨ་གི་སྒང་ལ་ཨ་ནི་དགོན་པ་གི་གཡས་གཡོན་དེ་ཡོད་ས་རེད་ཡ། ཡས་མས་ཡིན་ས་རེད། ས་ཆ་དེ་ངས་ཧ་གོ་དང་མེད་ར། ཡིན་ནའི་ད་ཡས་མས་རུ་ཅིག་ཡིན་ས་རེད་ར། ཨ་ནི་མཚོ་རྦད་སྐམ་བྱེད། ད་ད་ལོ་དངོས་གནས་ཁོ་ར་ཆར་པ་མ་བཏང་ཨ་འདྲ་བྱེད་དུས་ཉ་དེ་ཚོ་ད་དངོས་གནས་བསོད་བདེ་མེད་རྒྱུ་འགྲོ། ད་ཉ་དེ་ཚོ་ཆེད་དུ་མི་འདུག་མ་ཎི་བསགས་རོགས་བྱེད་ལབ། ད་ཁྱོད་རང་ཚོ་ངོས་ནས་ཕྲེང་སྐོར་རེ་རེ་ཅིག་བསགས་རོགས་བྱེད་ལབ་ནས་ང་རང་གི་ངོས་ནས་འབོད་སྐུལ་ཞུ་སྙིང་བྲོ་སོང་། ད་ག་ནང་བཞིན་ངེད་ཀྱི་དཔལ་འབྱོར་ལགས་ཁོ་རང་ལ་ལན་ཁོ་རང་སྙིང་རྗེ་དཔེ་འདི་ཅིག་ད་ཡིད་མུག་སྣང་ལས་རོ། རྦད་ཁོ་རང་སེམས་པ་སྐྱོ་བྱེད་མི་འདུག་ཨ་ནི་ང་ལ་ཁ་ཞེ་དྲག་ཡག་པོ་གྲག་ཐུབ་མི་འདུག་ཁོ་རང་ད་སེམས་པ་འདི་ཧེ་བི་ཆགས་བྱས་རོ། རྦད་ཁོ་རང་སེམས་པ་ལྗིད་པོ་ལྗིད་པོ་ཆགས། ཁོག་པ་ལྗིད་པོ་ལྗིད་པོ་ཆགས་རོ། ད་སེམས་པ་སྐྱོ་བོ་ར་སྙིང་རྗེ། ཁོ་རང་གི་ད་ལས་ཀ་འདི་ལས་འགུལ་སྤེལ་མཁན་ཆ་ཚང་ཁོ་རང་རོ། ད་ཨ་ནི་གྲུབ་འབྲས་ཨེ་འདྲ་འགྲོ་རག་དུས། སུ་ཡིན་ནའི་ད་སེམས་ཤུགས་ཆག་གི་རོ། སྙིང་རྗེ་སེམས་ཤུགས་ཆག་སེམས་པ་སྐྱོ་བྱེད་ཀྱི་རོ། ཨ་ནི་དེ་ར་སོང་ད་ངས་ཁོ་ལ་སེམས་པ་མ་སྐྱོ་རོགས་བྱེད་ལབ་རོ། ཨ་ནི་ཁོ་རང་གིས་ཞུ་ཡས་ལ་མི་འདུག་དངོས་གནས་ད་མི་མང་ལ་བརྙན་ཐུང་བཟོས་བྱས་ད་མ་ཎི་ཅིག་ཁོ་རང་ཚོ་ད་ཚེ་འགྲོ་ཚར་རྒྱུ་དེ་ཚོ་ལ་མ་ཎི་ཅིག་བསགས་ཐུབ་ན་མ་ཎི་ཅིག་ངེད་ཀྱིས་ད་ཚོགས་ཞུགས་གནང་མཁན་རེ་རེ་ནས་མི་འདུག་ཁ་འདོན་ཅིག་ཁ་ལོ་མ་ཎི་ཅིག་བསགས་ཐུབ་ན་མི་འདུག་ཨ་ནི་གྲ་མ་རོ། འོ་འདི་ལ་ངས་བྲོ་སོང་། ཨ་ནི་ད་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ད་ག་པར་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད་རོགས། ཨ་ནི་ང་ཚོ་དུས་ཚོད་ལ་འདི་ག་འདྲ་འགྲོ་གི་ཡོད་མེད་ཧ་གོ་མི་འདུག་ཨ་ནི་ད་ལྟ་ཡོད་ན་སང་ཉིན་མེད་བསྡད་རྒྱུ་འདི་རྐྱང་རྐྱང་ཆགས་བསྡད་ཀྱི་རེད། ད་འོ་འདི་གི་ག་དུས་ནས་ནམ་ཞག་རྒྱུན་དུ་སེམས་པ་བཟང་པོ་དང་ཀུན་སློང་གཙང་མ་ཡག་པོ་འདི་འཁྱེར་རོགས་བྱེད་ལབ་རོགས། ཨ་ནི་ག་རེ་ཟ་གཙོ་བོ་དེ་ད་རོ། ནང་གཙང་མ་དགོས་དེ་གལ་ཆེན་པོ་རེད། ཨ་ནི་མི་ལ་ཁ་ལོ་ད་ཡག་པོ་བྱེད་ད་གལ་ཆེན་པོ་ཡིན་ཟེར་བ། སོ་སོ་ད་སོ་སོ་གཙང་མ་བཟོ་ཡས་ཀྱི་ཐབས་ཤེས་བྱེད་ལབ་བྱོས། ཨབ་ཌེཊ་ཆུང་ཆུང་ཅིག་ངས་ཁྱོད་རང་ཚོ་ལ་ད་ངས་སྤྲད་འདོད་འདུག་བྱུང་སོང་། ཨ་ནི་དཔལ་འབྱོར་ལགས་ཁོ་རང་གིས་ང་ལ་ཞུ་བ་རྒྱག་གི་འདུག་ར། ཨབ་ཌེཊ་ད་མི་མང་ལ་ཨབ་ཌེཊ་ཆུང་ཆུང་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་བྱེད་མི་འདུག་ཨ་ནི་ཁོ་རང་འགྲོ་ཡིན་ན་དངོས་གནས་ཁོ་རང་ད་སེམས་པ་ཞེ་པོ་སྐྱོ་བྱེད་བསྡད་ཤག་ར། སེམས་པ་སྐྱོ་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་མ་རེད། ཨ་ནི་གནས་སྟངས་ཆགས་ན་སེམས་པ་སྐྱོ་ར། ཨ་ནི་ད་ག་བྱེད་ར། ཨ་ནི་ཚང་མ་ལོ་ད་ཁ་ལོ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་དབྱེ་བ་ཕྱེ་མེད་ངོ་ནས་ང་ཚོ་བྱེད་ཐུབ་ན་ཡག་དབྱེ་བ་ཕྱེ་མ་ཐུབ་ན་ཡག་པོ་ར། ཁ་ཤས་ཀྱིས་ད་མི་རང་ཤི་ན་མི་འདོད། ཨ་ནི་ཡང་ཨེ་འདྲ་དྲན་ངེས་བྱོས། ཨ་སེམས་པ་སྐྱོ་ངེས་ཡོད་རེད། སེམས་ཅན་ཤི་ཚར་ན་མི་འདོད་རྦད་ཁོ་རང་ཡང་མ་བརྩི་ངེས་འདྲ་ཡོད་ཀྱི་རེད་ཡ། ཁྱོད་རང་ཚོ་ད་ངའི་བརྙན་ཐུང་འདི་ལྟ་བྱེད་མི་འདོད་ཡང་ཁ་ཤས་སེམས་པ་འདི་ཆགས་ཀྱི་ཡོད་ཀྱི་རེད། ཨ་འདི་འདི་ད་ཁོ་ད་ཐལ་བ་བྱེད་ཀྱི་འདུག་ལབ་བྱོས། ཨེ་འདྲ་དྲན་གྱི་ན་དགོངས་པ་མ་ཚོམ་རོགས། ང་རང་དངོས་གནས་སེམས་པ་སྐྱོ་སོང་རོགས། ཨ་ནི་ཉ་འདི་ཚོས་ཁ་ལོར་ད་ངས་ད་འདས་གྲོངས་དེ་འདྲ་ཕྱིན་གྱི་དྲན་ཁོ་ར་མ་སོང་རོགས། ད་སོ་ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་བྱེད་ཡོད་རེད། ད་དངོས་གནས་དཀའ་ལས་ཡོད། ལྷེམ་ཐག་རྒྱག་སོང་། ད་འདམ་པ་ནང་འདུག་སེ་འགྲོ་བྱས་བལ་ཏིང་འཁྱེར་བྱས་འདམ་པ་འདམ་རྐྱང་ཆགས་བྱེད་མི་འདུག་གཟུགས་པོ་གང་ཚང་ད་སེ་ཀི་རི་ཕའི་སི་ཞེ་པོ་བྱེད་རེད་ཁོ་རང་ཚོ་ངོས་ནས་ཡོད། དངོས་གནས་དཔལ་འབྱོར་ལགས་ཁོ་རང་ད་དངོས་གནས་ཁོ་རང་ཨི་ནི་ཤི་ཨེཊ་བྱས་ལས་འགུལ་སྤེལ་བྱས་དཔེ་ཡག་པོ་རེད་རོགས། འོན་ཏེ་ལན་རོགས་དཔལ་འབྱོར་ལགས་ཁྱོད་རང་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན། ཨ་ནི་སེམས་ཤུགས་མ་ཆག་རོགས་བྱེད་རོགས། ཁྱོད་རང་ད་ལྟ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཁྱོད་རང་ལས་བྱེད་པ་ཆུད་མི་ཟ་ལས་བྱོས། ད་ག་རང་ད་རྗེས་མ་ཤི་ཚར་དུས་ཁྱེར་ཡོད་ར། ད་ག་ནང་བཞིན་མཚོ་པདྨ་གི་ཡུལ་མི་བྱས་ཨ་ནི་ཡུལ་སྐོར་བ་མང་པོ་ཞིག་ཕར་ལ་ཕེབས་བྱེད་མི་འདུག་རོགས་པ་བྱེད་ག་ཕར་ལ་ཕེབས་ཡོད་རེད་རོགས། ཚང་མ་ལ་སེམས་ཤུགས་མ་ཆག་ལས་རོགས། ཁྱོད་རང་ཚོ་ལས་ཀ་བྱེད་དགོས་དེ་འཕྲོ་བརླག་འགྲོ་གི་མ་རེད། ད་རྗེས་མ་ཤི་ཚར་དུས་ཁྱེར་ཡོད་རེད། ང་ཚོ་ནང་ཆོས་ནང་ལ་གསུང་གི་རེད་བ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།